སྙིང་ནས་བརྩེ་བའི་འུ་ཅག་ལྷོ་ཁའི་སྤུན་ཉེ་གྲོགས་གསུམ་དང་། ངེད་ཅག་གི་མནའ་མ་དང་མག་པ་རྣམས་ཀྱི་སྙན་ལམ་དུ་ཞུ་རྒྱུར། དེ་ཡང་བོད་ཀྱི་གནའ་བོའི་གལ་ཆེན་གྱི་ས་ཆ་སྟེ། ལྷོ་ཁ། ལོ་རྒྱུས་ཀྱི་དྲི་མ་འཐུལ་བའི་གནས་མཆོག་རྒྱལ་པོའི་ཕོ་བྲང་གི་འོད་སྣང་ད་དུང་མ་ཡལ་བའི་ཡུམ་བུ་ལྷ་ཁང་། མཁས་པའི་དབང་པོ་དུ་མ་བྱོན་པའི་རིག་གནས་ཀྱི་འབྱུང་གནས། ཡར་ཀླུང་གཙང་པོའི་ཆུ་རྒྱུན་དང་མཉམ་དུ་འབབ་པའི་དཔལ་འབྱོར་གྱི་རྒྱུན། བོད་ཀྱི་སྲིད་དབང་གི་འཕྲུལ་འཁོར་འཁོར་བའི་ལྟེ་བ། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་བཀའ་དྲིན་གྱིས་སྤྲུལ་བའི་ཡ་མཚན་ཅན་གྱི་ལྡེབས་རིས། དེ་དག་ཚང་མ་ལྷོ་ཁའི་ས་ཆར་ཚོགས་པས། བོད་ཀྱི་ལོ་རྒྱུས་ཀྱི་དཔེ་མཛོད་ཁང་ཆེན་པོ་ཞིག་ཏུ་གྱུར། ལྷོ་ཁའི་ས་ཞིང་ནས་བོད་ཀྱི་རིག་གཞུང་གི་མེ་ཏོག་ཞལ་ཁ་འབུས། ཆོས་སྲིད་ཀྱི་འབྲས་བུ་སྨིན། དེ་ལྟར་ན་ལྷོ་ཁ་ནི་བོད་ཀྱི་སྙིང་གི་དཀྱིལ་འཁོར་ལྟ་བུར་གྱུར་པའི་ས་ཆ་གལ་ཆེན་ཞིག་ཡིན་པ་གདོན་མི་ཟ། དེས་ན་ང་ཚོ་ནི་དེའི་སྣོད་ཀྱི་བཅུད་དུ་གྱུར་པའི་འཛམ་གླིང་གི་ས་ཆ་གང་སར་ཡུལ་གྱར་དུ་སོང་རུང་། ང་ཚོའི་དྲན་པའི་གཏིང་ནས་ཡལ་མ་ཡོང་བའི་ལྷོ་ཁའི་རི་ཆུ་ནགས་གསུམ་དང་། ད་ལྟ་ཡང་རྣ་བར་འཁྲོལ་བཞིན་པའི་ཕ་མའི་སྐད་གདངས། མིག་ལམ་དུ་ཤར་བཞིན་པའི་དགོན་པའི་འཁོར་ཆེན་བཅས་ཀྱིས་ང་ཚོའི་སེམས་པ་འགུག་བཞིན་ཡོད་པས། སྦེལ་ཇམ་གྱི་ས་ཆར་ལོ་ལྟར་ང་ཚོས་མཉམ་འཛོམས་ཀྱིས་ཧ་དང་ཧུ་ཞེས་སྤྲོ་སྣང་ལྡན་པའི་སྦེལ་ཇམ་ལྷོ་ཁའི་དབྱར་སྐྱིད་ལ་དགའ་འཛོམས་བྱེད་བཞིན་ཡོད། འདི་ལོའི་སྤྲོ་སྣང་ལྡན་པའི་ལྷོ་ཁའི་དབྱར་སྐྱིད་ཀྱི་དུས་ཚོད་ཉེ་བར་སླེབས་ཡོད། ཕྱི་ཟླ་8པའི་ཚེས་3དང་4ལ། ང་ཚོས་ལྷན་དུ་དུས་ཚོད་སྐྱེལ་ཞིང་། ང་ཚོའི་རྩ་ཆེའི་རིག་གཞུང་དང་ལོ་རྒྱུས་རྣམས་བསྐྱར་དུ་དྲན་གསོ་བྱ་རྒྱུ་ཡིན། དུས་རབས་ཀྱི་རྒྱུན་ཆུ་དང་མཉམ་དུ་ང་ཚོ་ཡུལ་གྱར་བ་ཆགས་ཀྱང་། ང་ཚོའི་རྩ་བའི་ངོ་བོ་ནི་ནམ་ཡང་འགྱུར་མེད་དུ་གནས་ཡོད། ད་ནི་ང་ཚོ་མཉམ་འཛོམས་ཀྱི་དུས་ལ་བབ་ཡོད། ང་ཚོའི་སྐད་དང་ཡི་གེ། གོམས་གཤིས་དང་རིག་གཞུང་། དེ་བཞིན་ང་ཚོའི་ལོ་རྒྱུས་ཀྱི་བདེན་དཔང་རྣམས་མི་ཉམས་རྒྱུན་འཛིན་བྱ་རྒྱུའི་འགན་ཁུར་ང་ཚོར་ཡོད། ཁྱེད་ཉིད་འདིར་བྱོན་པ་དེས། ང་ཚོའི་སྤྲོ་སྣང་ལྡན་པའི་དབྱར་སྐྱིད་འདི་བརྗོད་མི་ཤེས་པའི་དགའ་སྐྱིད་ཀྱི་དུས་ཚོད་ཅིག་ཏུ་འགྱུར་ངེས་ཡིན། མཐའ་མཇུག་ཏུ། ཁྱེད་རྣམ་པ་ཕེབས་ལམ་ཐོག་འོ་བརྒྱལ་མེད་པར་བདེ་འབྱོར་ཡོང་བའི་སྨོན་ལམ་གྲངས་མེད་ཞུ་བཞིན་ཡོད་པ་བཅས་སྦེལ་ཇམ་ལྷོ་ཁའི་སྐྱིད་སྡུག་ནས།